རྒྱས་ཁམས་བཟང་། ཨ་ནི་དེ་རིང་ངས་དཔེ་དེབ་ངོ་སྤྲོད་ཞུ་ཡ་དེ་ནི་One of Us Is Lying ཟེར་ཡ་དེ་རེད། འདི་དེབ་དེ་རྩོམ་པ་པོ་དེ་ཡིན་པ་ན་ནི་Karen F McManus དང་། དེ་ན་ཡ་ད་མི་སྣ་གཙོ་བོ་ལྔ་ཡོད་རེད། ཨ་ནི་ལྔ་དེ་སུ་རེད་ཟེར་ན་ད་Cooper ཟེར་ཅིག་དང་། ཨ་ནི་Brian། ཨ་ནི་དེ་ནས་Eddie། Nate། Simon ཟེར་ཅིག་ཡོད་རེད། ད་དེ་ན་དེབ་དེ་འདུག་སེ་བྱས་ནང་དོན་རོབ་ཙམ་ཞུས་པ་ཡིན་ན་ཨ་ནི་ཁོང་ཚོ་ལྔ་ཨ་ནི་རྒན་ལགས་ཀྱིས་སྐྱིད་སྡུག་ཅིག་སྐད་བཏང་བ་རེད། གང་ཡིན་ཟེར་ན་ཁོང་ཚོའི་པི་གུ་ནང་ཡ་ཨ་ནི་འདི་ཁོང་ཚང་མ་ལ་ཡ་ཁ་པར་འདི་རག་དུས་ཙམ་པ་ཡ་ཨ་ནི་རྒན་ལགས་ཀྱིས་སྐད་བཏང་བྱེད་དུས་ཨ་ནི་དེ་དུས་ཙམ་པ་ཡ་ཨ་ནི་ད་སྤུ་གུ་ལྔ་དེ་འདི་བསྡད་པའི་སྐབས་ཡ་ཨ་ནི་Simon ཟེར་བུ་དེ་འོང་དུས་དུས་ག་ལ་ཡ་གྲོངས་པ་རེད། བྱས་ཙང་ཨ་ནི་མི་མང་པོ་ཅིག་ད་སྤུ་གུ་བཞི་དེ་ལ་ཡ་ད་འདི་དོགས་པ་བྱེད་དགོས། ཁོང་ཚོ་བཞི་ནང་ཁུལ་གང་རུང་གཅིག་གིས་འདུག་བྱས་བྱས་བསད་པ་རེད། ཡང་མིན་ན་ཁོང་ཚོ་བཞི་ག་གང་ག་ལོ་ཁ་མཐུན་བྱས་བྱས་འདུག་བྱས་བསད་པ་རེད་འདུག་བྱས་བྱས་ད་དོགས་པ་ཟ་གོ་རེད། ཨ་ནི་དེའི་ཉིན་ཀོ་ད་བུ་དེ་གྲོངས་ཚར་བའི་རྗེས་ཀྱི་ད་ཆུ་ཚོད་24རྗེས་ལ་ཡ་ཨ་ནི་ཁོང་ཚོ་བཞི་གི་ཨ་ནི་གསང་བ་གལ་ཆེན་པོ་ཅིག་འདུག་བྱས་བྱས་མར་ཐོན་པ་རེད། ཨ་ནི་གསང་བ་དེ་ད་ག་རེ་ཟ་ཨ་ནི་མིས་བཤད་པ་ཡིན་ན་ཨ་ནི་ག་རེ་ཁོང་ཚོའི་ད་ངོ་སོ་དེ་སྟོན་ཐུབ་ཡ་མེད་པ་དེ་འདྲས་ཅིག་ཨ་ནི་ཐོན་དུས་ག་ཡ་ཨ་ནི་མི་དེ་ཚོས་ད་ཁོང་ཚོ་ཡ་ཨ་ནི་དོགས་པ་མང་ང་ཟ། ད་ཁོང་ཚོའི་གི་ཨ་ནི་ཁོང་ཚོ་བཞི་གི་ཨ་ནི་གསང་བ་དེ་མར་ཕྱི་ལ་ཡ་གྱར་གི་རེད་བསམ་བྱས་ཨ་ནི་བསད་པ་རེད་སུ་བྱས་བྱས་ཨ་ནི་དོགས་པ་མང་རུ་ཕྱིན་ཡ་ད་ཨ་འདྲས་བྱས་པ་རེད། ཨ་ནི་དེ་ནང་ལ་ཡ་ད་ཆ་ཤས་མང་ཆེ་བ་གང་གོ་ལོ་ད་ཨ་འདི་ད་Simon ཟེར་བུ་དེ་ནི་སུས་བསད་ཡིན་མེད་ད་དེ་འདྲས་ཐག་གཅོད་བྱེད་ཡ་ད་དེ་འདྲས་གང་ཡིན་དུས་ག་ལ་ཡ་ཏོག་ད་ག་ལེ་སྤྲོ་སྣང་ཆེན་པོ་ད་དེ་འདྲས་བྱས། ཨ་ནི་ཁོང་ཚོས་ཐག་གཅོད་ག་འདྲས་བྱེད་དགོས་མེད་ད་དེ་འདྲས་བྱེད་དུས་ག་ལ་ཡ་ཨ་ནི་ང་འདི་ལྟད་མོ་ཡིན་ནའི་གནས་ཚུལ་ཐག་གཅོད་བྱེད་ཡ་ད་དེ་འདྲས་ཡང་ཏོག་ལྟད་མོ་ཆེན་པོ་རེ་ཞིག་འདུག་བྱས་ཙང་ཨ་ནི་སྒྲུང་དེ་འདི་ཡིན་དུས་ག་ལ་ཡ་ཀློག་དུས་ག་ལ་སྙན་པོ་ཞེ་དྲག་འདུག་ཨ་ནི་ད་འདི་ན་ཡ་ད་ང་ཚོས་ཁེ་ཕན་ལབ་དུས་ག་ལ་ཡ་ཨ་ནི་ག་འདྲས་ཞིག་འདུག་ཟེར་ན་དེ་བྲིས་སྟངས་དེ་ཨ་ནི་སྒྲུང་ནང་ལོགས་དེ་བྲིས་སྟངས་དེ་ད་ལྟ་སྤུ་གུ་བཞི་དོགས་པ་ཟ་སའི་སྤུ་གུ་བཞི་ཡོད་རེད་བ། དེ་ཚོའི་གི་ཨ་ནི་ཉིན་ཐོ་བྲིས་པ་ནང་བཞིན་བྱས་བྱས་ཨ་ནི་བྲིས་འདུག་བྱས་ཙང་འོ་དེ་ཨ་ནི་ཉིན་ཐོ་བྲིས་སྟངས་ཡ་ཏོག་ཤེས་ཐུབ་ཡ་དང་། འདི་ན་ཡ་གྲོགས་པོའི་ལ་རྒྱ། གྲོགས་པོའི་ལ་རྒྱ་ག་འདྲས་ཡིན་མེད། འདི་ན་ད་སྤུ་གུ་བཞི་ནང་ནས་སྤུ་གུ་གཅིག་ལ་ཡ་ཨ་ནི་དོགས་པ་ཆེ་ཤོས་བྱུང་དུས་ག་ལ་ཡ་ཨ་ནི་ཁོ་འདི་བཙོན་ཁང་ནང་ཁྲིད་བྱེད་དུས་ཨ་ནི་ཁོ་ཚོ་གསུམ་གྱིས་ད་ཁོ་མ་ཡིན་པ་ཤེས་ཀྱི་ཡོད་རེད། ཨ་ནི་ཁོ་མ་ཡིན་པ་ཤེས་དུས་ག་ལ་ཡ་ད་མ་ཡིན་པ་ཤེས་ད་དེ་ཁོ་བྱས་ཡོད་མ་རེད་ཟེར་བྱས་ལབ་ཡ་ཡོད་མ་རེད། ང་ཚོ་འདི་དཔང་རྟགས་ཅིག་དགོས་ཀྱི་རེད། བྱས་ཙང་དེ་འདྲས་ཀྱི་འདི་ཅིག་འཚོལ་གྱི་ཆེད་དུ་ཡང་ཁོ་ཚོ་གསུམ་གྱིས་དཀའ་ལས་རྒྱག་ཡ་ད་དེ་འདྲས་བྱེད་དུས་ག་ཡ་ཨ་ནི་ཡང་གྲོགས་པོའི་ལ་རྒྱ་ཅིག་མཚོན་ཐུབ་ཀྱི་འདུག་བྱས་ཙང་འོ་དེ་འདྲས་ཅིག་རེད་ཤག་ཨ་ནི་ད་དེ་ང་ཚོ་ནམ་རྒྱུན་ཡིན་པས་ན་སྒྲུང་དེབ་ག་འདྲས་ཅིག་ཡིན་ནའི་ད་འདི་ལོ་ཚད་དབྱེ་བ་མེད་ཟེར་གྱི་ཡོད་རེད། ང་ཚོ་འདི་སུས་འདི་དེབ་མཐུག་པོ་ཅིག་ཨ་ནི་ག་རེ་ཨ་ནི་སྤུ་གུ་ཆུང་བས་ཀློག་ནའི་འགྲིག་གི་རེད། དེབ་ཀྲབ་ཀྲབ་ཅིག་ཨ་ནི་རི་མོ་མང་པོ་ཡོད་རྒྱུ་བྱས་མི་རྒན་པས་ཀློག་ནའི་འགྲིག་གི་རེད། ཡིན་ནའི་ལས་ད་དེབ་ཁ་ཤས་ལ་ཡང་འདི་ལོ་ཚད་དབྱེ་བ་བཟོས་ན་ཡག་ག་ཡོད་བསམ་གི། བྱས་ཙང་དེབ་འདི་ཡིན་པ་ཡིན་ན་ཨ་ནི་དེ་འདྲ་འདི་ནང་ཡ་ཚིག་བེད་སྤྱོད་བཏང་སྟངས་དང་དེ་འདྲས་ཡོད་རེད་བ། ཚིག་དེ་འདྲས་ཁ་ཤས་ཅིག་ཡང་བེད་སྤྱོད་བཏང་སྟངས་དང་དེ་འདྲས་རྐྱེན་པས་ཨ་ནི་ཡང་འཛིན་རིམ་བདུན་པ་དང་བདུན་པའི་མན་འདབ་དེ་གས་ཀྱིས་མ་ཀློག་ན་ཡག་ག་ཡོད་བསམ་གི། འདི་གང་ཡན་ཆད་དེ་གས་ཀྱིས་ད་ཀློག་ན་ཨ་ནི་འདི་ཁྱད་པར་བཟོ་གི་རེད། འདི་ད་འདི་སྡུག་པ་གལ་སྲིད་ཡོད་རེད་བསམ་གི་མི་འདུག་ལྷན་རྒྱས་ཐུགས་རྗེ་གནང་།